ད་ལོ་ཁྲོམ་ས་གོ་ཨེ་འདྲ་ཅིག་རག་སོང་ར། འདི་ག་ལ་ས་ཆ་གོ་སོང་གི་མེད་པ་ག་ལ། ད་འདི་ག་ལ་ད་དུང་གཅིག་འདི་གཅིག་པ། ད་དེ་འདྲ་རེད། དེ་འདྲ་ཟེར། ད་དངོས་གནས་དྲང་གནས་སྙིང་རྗེ། ད་དཀོན་མཆོག་གསུམ་ཁོ་ཚོ་ཚང་མ་ཁོ་ར་ཐང་ག་ལ་སླེབས་བསྡད་སོང་། དེ་སླེབས་བསྡད་ཤག་ཨ་ནི་ཁོ་ཅི་ད་དངོས་གནས་ཚང་མ་དེ་འདྲ་ཞིག་གནས་སྟངས་ཆགས་བསྡད་ཤག་མི་མང་ཚང་མ་དེ་འདྲ་ཞིག་བྱུང་། ད་སྙིང་རྗེ་ཅིག་ཡིན་མི་འདུག་ཁག་མི་འདུག་ད་ཚང་མ་དེ་འདྲ་ཞིག་ལྷག་བསྡད་ཤག་གནས་སྟངས་འགྲོ་དེ། ད་དེ་འདྲ་ལྷག་ཤག་དེ་འདྲ་བྱུང་ཤག་ལ། ང་ཚོ་དེ་ཨམ་བ་ལ་སི་ཊི་གི་དེ་འདྲ་ཚོང་ཁང་ཡོད་པ་ལ། ད་དེ་ཅིག་རྐང་གཅིག་ལྷག་མི་འདུག་ལ། འདི་སི་ལྷག་ཤག་ད་དེ་འདྲ་བྱས་ཤག་འདི་སི་ལ། དཀའ་ངལ་དེ་འདྲ་ཆེན་པོ་ཅིག་བྱས་ཏེ་མི་གཅིག་ལྷག་མི་འདུག་དེ་མི་ཚང་གཅིག་དེ་ལྷག་མེད་པ་དེ་འདྲ་ཆགས་བསྡད་ཤག་དེ་འདྲ་ཞིག་ད་ཚོང་ཁང་ག་ཚོད་ཡོད་པ་དེ་ནང་མི་གཅིག་ལྷག་མི་འདུག་དེ་འདྲ་ཅིག་ད་རྐང་གཅིག་ལྷག་མི་འདུག་དེ་འདྲ་ཟེར་ད། ཁོ་ཚོ་སྒེར་འདྲ་བོ་དེ་འདྲ་ཅིག་རེད་ཤག་ཟེར་ད། मैंने नहीं सुबह नोटिस किया ना, मैंने बोला वो कितना बड़ा हुआ? यार, 2 मिनट, 2 मिनट, 1 मिनट और।